ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་8་པ་ཁྲུམས་སྟོད་ཟླ་བའི་ཚེས་པ་28་དང་། ཕྱི་ལོ་2023་ལོའི་ཟླ་བ་10་པའི་ཚེས་12་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་འཁོད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་མེག་སི་ཀོའི་གོ་ཏ་ལ་ཧ་ར་གྲོང་ཁྱེར་དུ་ཕེབས་འབྱོར་སྐབས་ས་གནས་མང་ཚོགས་ནས་དགའ་སྤྲོའི་ངང་ཕེབས་བསུ་གཟབ་རྒྱས་ཞུས་པའི་སྐོར། སྦེལ་ཇམ་སྐུ་ཚབ་དོན་གཅོད་ཀྱིས་ཝ་ཏ་མོ་བོའི་ཧྥོར་གྲོང་སྡེའི་སྤྱི་ཁྱབ་པ་དང་མཇལ་འཕྲད་གནང་བའི་སྐོར། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ཀར་ན་ཊ་ཀ་མངའ་སྡེའི་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་ཡོད་པ་རེད། དེ་ཡང་ད་རིང་སྔ་དྲོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་རྡ་སའི་ཉེ་འཁྲིས་ག་གལ་གནམ་ཐང་དུ་ཞབས་སོར་འཁོད་ཡོད་པ་དང་། སྐབས་དེར་གནམ་ཐང་དུ་དཔལ་རྒྱལ་བ་ཇོ་ནང་པའི་རྒྱལ་ཚབ་རིན་པོ་ཆེ་མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་གཙོས་པའི་ས་གནས་བོད་མི་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ད་ག་ནང་བཞིན་གནམ་ཐང་ནས་ཆིབས་འཁོར་བརྒྱུད་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆིབས་བསྒྱུར་སྐབས། ལམ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམ་པ་དང་ས་གནས་བོད་མི་མང་ཚོགས། སློབ་ཕྲུག་བཅས་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉེ་དུས་ཕྱི་ཚེས་8་རེས་གཟའ་ཉི་མའི་ཉིན་བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་ཉིན་རེས་གཟའ་མིག་དམར་ཉིན་མེག་སི་ཀོའི་གོ་ཏ་ལ་ཧ་ར་གྲོང་ཁྱེར་དུ་ཕེབས་འབྱོར་བྱུང་འདུག་པ་དང་། སྐབས་དེར་གནམ་ཐང་དུ་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཡུལ་མི་མང་ཚོགས་ནས་དགའ་སྤྲོའི་ངང་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག། ལྷག་པར་དུ་གོ་ཏ་ལ་ཧ་ར་གྲོང་ཁྱེར་དུ་མ་ཕེབས་གོང་ལ་མེག་སི་ཀོའི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཀར་ལ་ཨལ་མ་ཛན་མཆོག་གཙོ་བཞུགས་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་མེག་སི་ཀོའི་གྲོས་ཚོགས་ནས་ཆེ་བསྟོད་ཡང་ཞུས་ཡོད་པ་རེད། འདི་ནི་གྲོས་ཚོགས་འཐུས་མི་གྲངས་500་ཡོད་པའི་གྲོས་ཚོགས་སུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ལ་དགའ་བསུ་དང་ཆེ་བསྟོད་གནང་བ་ནི་བོད་དོན་འཐབ་རྩོད་དང་བོད་མིར་རྒྱབ་སྐྱོར་ཚད་མཐོ་བོ་མཚོན་ཡོད་པ་མ་ཟད། གཞིས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་གསལ་པོ་ཞིག་བསྟན་ཡོད་པ་རེད། ཡང་སྐབས་དེར་མེག་སི་ཀོ་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པའི་སྐུ་ཚབ་ལྕམ་སྐུ་ཡོ་ཨ་ན་ཨ་ལེ་ཇན་དྲ་ཧྥི་ལི་པི་ཏོ་རེས་མཆོག་གིས་མེག་སི་ཀོའི་གྲོས་ཚོགས་ཀྱི་ཚབ་ཞུས་ཏེ། གྲོས་ཚོགས་ངོས་ནས་བོད་དོན་ལ་རྒྱབ་སྐྱོར་སྲ་བརྟན་གཏང་རྒྱུའི་གཞུང་འབྲེལ་གསལ་བསྒྲགས་ཡོངས་ཁྱབ་གནང་ཡོད་པ་རེད། དེ་ཡང་མེག་སི་ཀོའི་གྲོས་ཚོགས་ངོས་ནས་བོད་མིའི་ཆོས་དང་རིག་གཞུང་རང་དབང་སྲུང་སྐྱོབ་དང་སློབ་ཕྲུག་རྣམས་ཀྱིས་རང་གི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱེད་པར་ཞུ་གཏུག་གནང་རྒྱུའི་ནན་བརྗོད་གནང་བ་མ་ཟད། གཞིས་བཞུགས་བོད་མི་རྣམས་ཀྱི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་དང་འབྲེལ། མེག་སི་ཀོའི་གྲོས་ཚོགས་ངོས་ནས་བོད་མིའི་མངོན་འདོད་སྒྲུབ་སླད་རྒྱབ་སྐྱོར་ཆ་ཚང་གནང་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པ་རེད་འདུག། ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཝ་ཏ་མོ་བོའི་ཧྥོ་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཨོ་ལི་ཝར་ཌི་ལུ་ཛི་ལགས་དང་མཇལ་འཕྲད་ཀྱིས་བོད་དོན་སྐོར་ལ་བཀའ་བསྡུར་གནང་འདུག། མཇལ་མོལ་སྐབས་ལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་གྲོང་སྡེའི་སྤྱི་ཁྱབ་པ་མཆོག་ནས་བོད་མིའི་རང་དབང་སྒེར་ལངས་ཉིན་མོར་བོད་དང་བོད་མིར་རྒྱབ་སྐྱོར་མཚོན་སླད་གྲོང་སྡེའི་ཚོགས་ཁང་སྟེང་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བཞིན་པར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་རྒྱ་སྒྱུར་སྲིད་བྱུས་འོག་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་བཅས་པ་རྩ་མེད་གཏོང་ཐབས་བྱེད་བཞིན་པ་དང་། མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་གི་ནང་བོད་ཕྲུག་ཚོ་ལ་དམར་ཤོག་གི་ལྟ་བ་སློབ་སྤེལ་བྱེད་བཞིན་པ། ད་ག་ནང་བཞིན་ཉེ་ལམ་ལག་བསྟར་བྱེད་འགོ་བཙུགས་པའི་བཀའ་ཁྱབ་ཨང་19་ཟེར་བ་བརྒྱུད། བོད་མིའི་ཆོས་དད་རང་དབང་ལ་སྔར་ལྷག་དམ་དྲག་ཇེ་ཆེར་གཏོང་བཞིན་པའི་ཛ་དྲག་གནས་སྟངས་ཁག་སྙན་སེང་ཞུས་འདུག། སྐབས་དེར་གྲོང་སྡེའི་སྤྱི་ཁྱབ་པ་མཆོག་ནས་བོད་ནང་གི་ཛ་དྲག་གནད་དོན་ལ་གསན་བཞེས་ཀྱིས་ཐུགས་འཚབ་བཏོན་པ་དང་འབྲེལ། བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་སྣེ་ཁྲིད་པའི་ཧུན་སུར་ས་གནས་འགོ་འཛིན་དང་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་ལས་གྲུབ་པའི་བོད་མིའི་སྐུ་ཚབ་རྣམས་ནས་ཟླ་བ་སྔོན་མའི་ཕྱི་ཚེས་27་ཉིན་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཐ་ཝར་ཅན་གྷེ་ལོད་མཆོག་དང་མཇལ་འཕྲད་ཞུས་འདུག། དེ་ཡང་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གཙོ་བོ་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་དབུ་བཙུགས་ནས་ལོ་ངོ་50་འཁོར་བའི་མངའ་སྡེའི་གཞུང་ལ་ཐུགས་རྗེ་ལེགས་འབུལ་ཞུས་པ་དང་འབྲེལ། བོད་མིའི་གནད་དོན་ཁག་ཅིག་གི་སྐོར་ལ་སྙན་སེང་ཞུས་འདུག། གཞན་ཡང་བོད་མིའི་སྐུ་ཚབ་རྣམ་པས་ཧུན་སུར་རབ་རྒྱས་གླིང་དུ་གཞུང་ལམ་ལས་གཞི་གང་མྱུར་ལག་བསྟར་ཐུབ་སླད་ཀར་ན་ཊ་ཀ་མངའ་སྡེ་ཡི་གྲོང་སྡེ་ཡར་རྒྱས་བློན་ཆེན་སྐུ་ཞབས་པྲི་ཡང་ཁར་གེ་མཆོག་དང་མཇལ་འཕྲད་ཀྱིས་ཞུ་སྐུལ་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།